མེད་ཙང་། སྟོང་ཉིད་སྙིང་རྗེའི་བདག་ཉིད་ཅན། སྲིད་གསུམ་སྐྱེ་དང་འཇིག་པ་མེད། ཤེས་དང་ཤེས་བྱ་གཅིག་པའི་སྐུ། དཔལ་ལྡན་དུས་འཁོར་ལ་ཕྱག་འཚལ། ཞེས་མཆོད་པ་བརྗོད་པ་སྔོན་དུ་བཏང་ནས་ད་ལན་སྐབས་སུ་བབ་པ་ཀརྨ་རིགས་བཞིའི་སྐོར་ཞུ་རྒྱུ་ཡིན་པས། དེ་ཡང་རྩིས་གཞུང་ཉིན་བྱེད་སྣང་བ་ལས། རིགས་བཞི་ཤར་དུས་ཞག་བདུན་པ། ཆུ་རྣམས་བདུད་རྩིར་འགྱུར་བའི་འབྲས། ཉི་མའི་འོད་ཀྱིས་གདུང་བྱས་ཤིང་། ཟླ་བའི་འོད་ཀྱིས་བསིལ་བྱས་པས། རིགས་བཞི་ཤར་དུས་དུག་མེད་པ། ཉིན་མཚན་ཀུན་ཏུ་ཆང་ཆུ་བཏུང་། ཞེས་ཉིན་བྱེད་སྣང་བ་ལས་གསོ་དཔྱད་ཡན་ལག་བརྒྱད་པའི་ལུང་འདྲེན་མཛད་ནས་གསུངས་པ་འདི་ནི། དཔེར་ན་ཀརྨ་རིགས་བཞི་འཆར་བའི་སྐབས་ལ། ཨ་ནི་ཉིན་མོ་ཉི་མའི་འོད་ཀྱིས་གདུང་བར་བྱེད། མཚན་མོ་ཟླ་བའི་འོད་ཀྱིས་བསིལ་བྱེད། ཨ་ནི་ཉིན་དང་མཚན་མོ་ཀུན་ཏུ་ཨ་ནི་རིགས་བཞི་འཆར་བའི་སྐབས་ཀྱི་ཆུ་འདི། ཆང་ཆུ་ཆང་ལབ་ཡ་དེ་ག་རེ་ཟེར་ན་ཆུ་ལ། འདི་ད་སྐྱོན་མེད་པ་དྲི་མས་མ་གོས་པ། སྲིན་དང་དུག་སོགས་ཀྱིས་མ་གོས་པ་གནོད་པས་མ་གོས་པ་ལ་ཆང་ཆུ། དཔེར་ན་ཆ་བཞག་ན་དེང་དུས་སྐབས་ལ་ཨ་ནི་མི་ནི་རལ་ཝ་ཊར་ལབ་ན་འདི་ལྟ་བུ་ཆ་བཞག་ན་འགྲིག་གི་ཡོད། ད་ཀརྨ་རིགས་བཞི་ཞེས་པ་དེ་ལ་ད་སྤྱིར་བཏང་རིག་བྱེད་གཏམ་རྒྱུད་རེད། གང་ཅིའི་ཐོག་ནས་ག་རེ་ཟ་མང་པོ་ཅིག་གསུངས་ཡོད་རེད་དེ། ཡིན་ན་ང་ཚོ་རྩིས་གཞུང་རིགས་ལྡན་འཛུམ་པའི་འོད་ཟེར་ལ་ག་རེ་གསུངས་ཡོད་རེད་ཟེར་ན། རྩིས་གཞུང་རིགས་ལྡན་འཛུམ་པའི་འོད་ཟེར་ལས་ཨ་ནི་ག་རེ་ཟ་ཀརྨ་རིགས་བཞི་འཆར་བ་དང་ཨ་ནི་ལྷོ་ཕྱོགས་ག་རེ་ཟ་རྣམ་པར་སྣང་མཛད་ཀྱི་གཙུག་ཏོར་ལ་ཨ་ནི་ནོར་བུ་ཀེ་ཏ་ཀ་ལས་གྲུབ་པའི་འདི་དང་ཨ་ནི་ཀརྨ་རིགས་བཞི་གཞལ་ཡས་ཁང་དེ་ནོར་བུ་ཀེ་ཏ་ཀ་ལས་གྲུབ། དེའི་འོད་དེ་ཆུ་རྣམས་ལ་ཕོག་ཆུ་རྣམས་ཨ་ནི་བདུད་རྩི་ལྟ་བུར་གྱུར་ནས་ཨ་ནི་ཆུ་གནོད་པ་མེད་དུག་མེད་པ་བྱས་ནས། ཨ་ནི་དེའི་སྐབས་ལ་ཨ་ནི་ང་ཚོ་གི་ཆུ་བཏུང་བ་དང་ཆུ་བརྒལ་བ་དང་ཨ་ནི་ཁྲུས་བྱས་ན་ཨ་ནི་དེ་ཡོང་གི་ཡོད་ག་རེ་ཟ། ནད་ན་ཚ་ཞི་བ་དང་ཨ་ནི་སྡིག་པ་སྦྱང་བ་ལ་སོགས་པ་རེད། རིག་བྱེད་གཏམ་རྒྱུད་དང་འབྲེལ་བའི་སྒོ་ནས་གསུངས་ཡོད་རེད། སྤྱིར་བཏང་ཀརྨ་རིགས་བཞི་ལ་དེ་ག་དུས་འཆར་གྱི་ཡོད་རེད་ལབ་ན། ད་བོད་ཟླ་བདུན་པའི་ཟླ་གཞུག་ཙམ་ལ་འཆར་གྱི་ཡོད་རེད་མང་ཆེ། ཡིན་ན་ད་སྤྱི་ཚེས་དེ་མང་ཆེ་ངེས་པ་རེད། ག་རེ་ཟེར་ན་སྤྱི་ཟླ་དགུ་པའི་ཚེས་9། མང་ཆེ་བ་ཚེས་9དང་ཨ་ནི་ཚེས་8འདི་གཉིས་གང་རུང་ལ་ཨ་ནི་རིགས་བཞི་ཞག་བདུན་གྱི་བར་དུ་འཆར་གྱི་ཡོད་རེད། དེའི་སྐབས་ལ་ང་ཚོ་མང་ཚོགས་ཚོས་དམིགས་བསལ་གྱི་ག་རེ་ཟེར་ན་ཆུ་ཚན་ལ་སོགས་པ་བརྒལ་བ་འགྲོ་ཡ་དང་འདི་མ་ཟད་ཨ་ནི་ཁྲུས་ལ་འཇུག་ཡ་དང་། དེའི་སྐབས་ལ་ཨ་ནི་ཆུ་ལྡུག་ཡ་དང་ཆུ་དང་འབྲེལ་བའི་ཨ་ནི་སྨན་སྦྱོར་བྱེད་ཡ་ལ་སོགས་པ་དེ་བྱས་ན་ནུས་པ་ཆེ་བ་ཡོད། འོ་འདི་གསུངས་ཡོད་རེད། ཀརྨ་རིགས་བཞི་གི་དེ་ག་རེ་རེད་ཟེར་ན་ང་ཚོ་རྩིས་ལ་ན། རྩིས་གཞུང་སྐབས་ལ་ག་རེ་ཟེར་ན་ཉི་མ་བདུན་ཅིག་གསུངས་ཡོད་རེད། ད་རིགས་སྤྱིའི་ལྡོག་ཕྱོགས་དེ་ལ་ག་རེ་ཟེར་ན་དུག་བག་ཞག་བདུན་ལས་འཆར་དུས་ཙ་ནས་ཉི་མ་ལྔའམ་དྲུག་རྗེས་ལ་ཡང་དུག་བག་ལས་དེའི་སྐབས་ལ་ཆུ་རྣམས་དུག་ལྟ་བུར་གྱུར་ནས་དེའི་སྐབས་ལ་ཆུ་དེ་ཚོ་ལ་བརྒལ་རྒྱུ་ཡོད་མ་རེད་ཟེར་རོ། སྤྱིར་བཏང་དེང་སང་ཆུ་ཆར་པ་འགོ་བཙུགས་ཚར་ཚོ་ཡིན་ཙང་ཨ་ནི་ཆར་པ་དེ་ཚོ་དཔེ་མི་སྲིད་པའི་ཆུ་བཙོག་པ་དང་ཆུ་ནད་ན་ཚ་ཟ་ཡ་དང་ཨ་ནི་འབུ་སྲིན་ལ་སོགས་པ་ཡར་རྒྱས་པའི་ཁ་ཐུག་ཡིན་དུས་བརྒལ་རྒྱུ་ཡོད་མ་རེད། རིགས་བཞི་དེ་ག་རེ་ཟེར་ན་ཆར་དུས་རྫོགས་ཁ་ལ་སོགས་ཨ་ནི་འཆར་གྱི་ཡོད་རེད། ཆར་དུས་རྫོགས་ཁ་ལ་སོགས་འཆར་དུས་ཙམ་ལ་ཨ་ནི་ཆར་པའི་འོད་ཀྱིས་དུག་ཐམས་ཅད་མར་ཆུ་ལ་གྱུར་ཚར། དེ་བྱས་ཆུ་ད་དེང་སང་ཚན་རིག་དང་བསྟུན་ན་ཆུ་ཐམས་ཅད་དྭངས་མ་ཆགས་ཀྱི་ཡོད་རེད། ཆུ་ཐམས་ཅད་དྭངས་མ་ཆགས་དེའི་སྐབས་ལ་ཆུ་དེ་དཔེ་བཟང་པོ་ཡིན། དེའི་སྐབས་ལ་ཁྲུས་དང་ཨ་ནི་ཆུ་ལ་འཇུག་ན་ཨ་ནི་དམིགས་བསལ་གྱི་དགེ་མཚན་ཆེན་པོ་ཡོད་རེད། འོ་འདི་གསུངས་ཡོད་རེད། ཐུགས་རྗེ་གནང་།